དེ་ནས་དྲི་བ་གཞན་གཅིག་དེ་ཟླ་བ་སྒྲོལ་མ་ལགས་རེད་ཤག་ཟླ་བ་སྒྲོལ་མ་ལགས་ཀྱི་དྲི་བ་དེ་ལ། སྐུ་ངོ་རྒྱ་རི་སྒྲོལ་མ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ། ངའི་དྲི་བ་ནི་ཟེར། རྒྱ་བོད་གྲོས་མོལ་དབང་ཆ་དེ་སྐུ་སྒེར་ཡིག་ཚང་གིས་གནང་གི་ཡོད་ཙང་། ཁྱེད་སྲིད་སྐྱོང་ཆགས་ན་དབང་ཆ་དེ་སྐུ་ངོ་ལགས་ལ་མ་གནང་ན་ག་རེ་བྱེད་ཀྱི་ཡིན་ནམ་གསུངས་འདུག་ད་དེའི་ཐོག་ལ་ལན་འདེབས་ཅིག་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་མེད་འགྲོ་བསམ་དྲན་གྱི་འདུག་གཞི་རྩའི་གི་ད་ང་ཚོ་དབང་ཆ་ད་ལྟའི་སྐབས་ལ་སྐུ་སྒེར་ཡིག་ཚང་གིས་ཟིན་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད་ཟེར་ནས་ལབ་ཡག་ཡིན། ད་ལྟ་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་སྲིད་སྐྱོང་གི་ཐུགས་འགན་བཞེས་ཕྱོགས་འདི་གས་དེ་ཡོངས་སུ་རྫོགས་པ་འགན་ག་འདྲ་ཅིག་བསྐུར་ཡོད་པ་ཡིན་ནའི་བཅའ་ཁྲིམས་དགོངས་དོན་ལ་ངས་བཞེས་བསྡད་ཀྱི་འདུག་བསམ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། འདིའི་ནང་ལ་ལྷག་པར་དུ་ཅིག་བཅའ་ཁྲིམས་ཀྱི་ལེའུ་དང་པོའི་དོན་ཚན་དང་པོའི་ནང་གསལ་ལ་ཨ་ནི་བཀའ་སློབ་དགོངས་སྐོར་ཞུ་ས་དེ་རྒྱལ་བ་རིན་པོ་ཆེ་ཡིན་པ་དེ་གསལ་པོ་གསལ་བསྡད་རེད་ལ། དགོངས་སྐོར་ཞུ་ས་ཀྱི་ཡུལ་གཅིག་ང་ཚོ་ཡོད་བསྡད་ཀྱི་ཡོད་རེད། འདི་འདྲའི་གི་ཐོག་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ངས་ནི་སྐུ་ངོ་སྲིད་སྐྱོང་གིས་ང་ལ་བྱེད་ཡག་ཅིག་མི་འདུག་ཤག་བཀའ་གནང་རྒྱུ་ཅིག་གོ་མ་སོང་ཟེར་ནས་ཞུ་ཡག་ཡིན། ད་ལྟ་ག་འདྲས་ཡོད་པ་ཡིན་ན་དེ་མུ་མཐུད་ནས་གནས་ཀྱི་རེད་ཞུ་ཡག་ཡིན།